ཡང་ཅིག་དྲི་བཞིན། ད་སྲུང་སྐྱོབ་ཟེར་རྒྱུ་དེར་རྣམ་པ་རིམ་པ་མང་པོ་ཡོད་རེད། དཔེར་ན་བཟོ་གྲྭ་ཚད་ལྡན་ཅན་སྲུང་སྐྱོབ་དེ་དུས་ཚོད་མེད་པ་ཅིག་ཨོ་ཡ། ལུས་འབྲེལ་གྱི་ཁོར་ཡུག་ཐོག་མཐའ་བར་གསུམ་ལ་ཡང་དག་པར་བེད་སྤྱོད་གཏོང་མཁན་ཅིག་ཡིན་ན་ནི། 98%ལས་ཨེ་ཙི་དེ་སྔོན་འགོག་ཐུབ་རེད་ཟེར་གྱི་ཡོད་རེད། ཡིན་ནའང་ད་དང་པོ་སྲུང་སྐྱོབ་མི་བྱེད། ད་རྗེས་མ་རྗེས་མ་རེད་གི་དུས་ད་སྲུང་སྐྱོབ་བྱས་ན་ཡིན་མི་སྲིད་ཡག་པོ་མ་རེད་ཟེར་དེ་འདྲ་བྱས་ན་ཁོ་མོ་ཅིག་ཕན་ཐོགས་གི་མ་རེད། ཨོ་ཡ། ལ་ལ་ཤོག་དེ་གང་ལྡན་དེ་དེ་ཆ་ཕན། ཨོ་ཅི། ཅི་ཐ་མ་གི་ལུས་འབྲེལ་དེ་ཐ་ལ་ཐ་ལ་གི་དེའི་རྣམ་པ་དེ་གི་དེ་རེད་དེ་དེ་རེད་མི་འདུག་ལུས་འབྲེལ་གྱི་གོ་རིམ་གྱི་གྲས་ནས་གླེན་པ་དེ་ཚོ་གི་དེའི་ནང་ལ་ནད་དུག་ཡལ་ནས་ཕར་ཚུར་འགོ་འགྲོ་ཤེས་ས་དེ་ཡིན་དུས་དང་པོ་འགོ་བརྩམས་ནས་སྲུང་ཡང་དག་པ་ཞིག་ཅིག་བཤད་ཡོད་ན། དེ་ཨེ་ཙི་དེ་སྔོན་འགོག་ཐུབ་རྒྱུ་གི་ཁོར་ཡུག་བརྒྱ་ཆ་ཨོ་ཡ་98ཀྱི་ཁོར་ཡུག་སྔོན་འགོག་ཐུབ་ཤེས་དགོས་ཟེར་གྱི་དེ་རེད། ད་དེ་ནས་སྲུང་སྐྱོབ་དེ་བེད་སྤྱོད་བཟོ་ཚར་དུས་ཡང་མར་ཕོག་གི་འདུག་ད་དེ་རིམ་པ་མང་པོ་བྱས་རེད། མར་ཕོག་མཁན་དེ་ཕ་ནོ་ཨ་ཡེ་གི་ཕོག་གི་འདུག་གལ་མཁན་དེ་ང་རིག་གི་འདུག་ད་དེ་ཚོ་གོ་ལེ་རེད་མི་དེ། མར་ཕོག་དུས་ང་རིག་ཕོག་ཤོག་དུ་དེ་ཕྱི་ལ་ཡ་གི་གླེན་པ་དེ་ཨ་ཡེ་གི་གླེན་པ་དེ་རེད། ནང་ལ་ཡ་གི་རིག་གི་རེད། དེ་ཡིན་དུས་ཨ་རིག་གན་ནའོ་ཨ་ཕོག་དུས་ཨ་ཕོག་ཕོག་ཨ་ཞེ་དགེ་སྦྱོར། དེ་འདྲ། དེ་ལས་ཆ་རྐྱེན་མང་པོ་ཞིག་ང་ཚོ་བདེ་འཇགས་ཀྱི་ངང་ལ་འགྲོ་དགོས་ན། ས་ཐག་རིང་པོ་ཅིག་ལ་འགྲོ་དགོས་ན་ད་གོམ་པ་བྱེད་ཀྱི་དེ་བདེ་འཇགས་ཆེ་རྒྱལ་མ་རེད། ཡིན་ནའང་བདེ་འཇགས་དགོས་རེད། ཁྲོ་ལྕགས་ཀྱི་ཁ་ལ་འགྲོ་དགོས་ན་རྩེད་མོ་རྩེད་མོ་ཅིག་རྩེ་རེད། དེའི་ཞོར་དུ་ཡང་ཉེན་ཁ་དེ་ཚབས་ཆེན་པོ་ཡོད་རེད། སྲུང་སྐྱོབ་མི་བྱ་ཅིག་དེ་ལས་འཚོ་བ་མི་གསལ་བ་ཅིག་ཡོད་བསྡད་ནའང་། སྲུང་སྐྱོབ་དེ་བྱ་དུས་གྲོགས་དེ་སེམས་མེད་ནའང་ཁོ་རེ་བདེ་འཇགས་མགོ་ལ་འོང་བཙེམ་འདུག་ཅིག་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་བདེ་འཇགས་ལ་བསམ་བློ་གཏོང་མཁན་ཅིག་ན་ཡང་དེའི་འཚོ་བ་དེ་དེའི་ས་ཅིག་མ་ལ་ལ་ཅིག་འགྲོ་དགོས་ཀྱི་རེད། ཡ་འཚོ་བ་ཡག་པོ་ཅིག་དགོས་ཟེར་ན་ཡང་སྲུང་སྐྱོབ་མ་བྱས་ནའང་ཕ་ནང་དེ་ན་ཉེན་ཁ་དེ་ལས་ཆེ་ས་ཅིག་ཡོད་ཀྱི་རེད། ད་དེ་རྣམ་པས་རེ་རེ་གཏོང་ག་ཞིག་རེ་རེ་ཐོབ་ད་ཤོར་འདུག་ཅིག་དེ་འདྲ་གི་ཡོད་རེད། ལགས་སོ་ལགས་སོ། ཨའོ་ཡག་པོ་ཡིན། ཏན་ཏན་ཡང་མེད་མི་དེ་འདྲ་རེད། ལགས་སོ་ལགས་སོ། དེ་ནས་ད་གཙོ་ཆེ་བ་དེ་ད་ངོ་མ་ཟེར་ན་ད་ལྟ་ང་ཚོ་སྒོར་མོ་ཡིན་ནས་སྨད་འཚོང་བ་ཟེར་ན་ད་ལུས་པོ་བཙོང་མཁན་མང་པོ་ཡོད་རེད་ལེ། ངོ་མ་ཟེར་ན་མང་པོ་འདུག་ལེ། ད་ང་ཚོ་ཅིག་རྒྱ་གྲོང་ཟེར་ན་ཟེར་ནས་ད་དེ་འབྲོག་པ་ནང་ན་ད་ར་ལ་ཅི་ཙ་བདེ་སྡུག་ཤོད་མི་ཤེས་དེ་གང་ལྟར་ཀྱང་རྒྱ་གྲོང་ཟེར་ན་མང་པོ་ཡོད་རེད། ད་ཚོ་ལ་མི་ས་གི་100%གི་ད་ཨེ་ཙི་ནད་ཡོད་ལེ་རྫོང་ནས་ཁ་ཏ་འོས་ཕོག་རེད་སོ་འོས་ཕོག་མ་ལ། སུ་ཕེ་མ་ད། ད་ཨེ་རང་གི་བསམ་བློ་གཏོང་རྒྱུ་རེད། རྣམ་པའི་དགའ་རོགས་ག་ཚད་བསྒྲིགས་ན་དེ་ཚད་ཉེན་ཁ་ཆེ་གི་ཡོད་རེད། དེ་ཁོ་ཚོ་གི་ག་ཚད་སྒྲིག་ཤིང་གི་རང་གི་བསམ་བློ་གཏོང་རྒྱུ་རེད། 100%སྨད་འཚོང་མ་ལ་ནད་ཡོད་ཀྱི་རེད་ཟེར་ན་ནི་ཁོ་ཚོ་ལ་ཡང་སྨན་པའི་གི་རྣམ་པ་རེད་འདྲ་རེད། ཡོད་ཀྱི་མ་རེད། མ་རེ་རེ་ལ་དགའ་རོགས་མང་པོ་བསྒྲིགས་ཀྱི་དགའ་རོགས་བྱས་ན་ད་སྒོར་མོ་མང་པོ་ཟ་དགོས་རེད། དེ་གོ་རིམ་གི་ཁྲོད་ནས་ཡང་ནད་དེ་འགོས་ཡིན་དུས་ད་རང་གི་བསམ་བློ་གཏོང་རྒྱུ་རེད། མི་སྨད་འཚོང་མ་གཅིག་ལ་ནད་100%ཡོད་རེད་ཟེར་དགོས་ན་ང་ཚོ་གི་ཟེར་ཤེས་མ་རེད། མ་རེད་མ་རེད། ལ་ལ་གི་ད་དེ་འདྲ་ཟེར་རོ། གཏན་འཁེལ་ཟེར་ཆོག་ལེ་རེད་ཟེར། ད་སྨད་འཚོང་མ་ཟེར་ན་རྒྱ་ག་ཟིག་གི་ད་ཨེ་ཙི་ནད་རེད་ནད་པ་རེད་བཟོ་ལེ་གི་གཏན་འཁེལ་ཟེར་ཆོག་ལེ་རེད་ཟེར། ང་རང་གི་བསམ་བློ་ཅིག་གཏོང་ནས་འདིར་གཏན་འཁེལ་བཟོ་ཡོད་རྒྱུ་ཅི་ཡོད་ས་མ་རེད། གང་ལྟར་ཀྱང་ད་འདི་ལ་ན་ཡོད་མ་བཟོ་དགོས་རྒྱུ་ཡོད་ལེ་མ་རེད། ད་མི་མང་མང་པོ་འདྲ་མིན་སྣ་ཚོགས་མང་པོ་རྒྱ་འགྲོ་ཤོག་ལེ་བོད་འགྲོ་ཤོག་ལེ་རེད། ད་སུ་དང་སུ་ན་མང་པོ་འགྲོ་ཤོག་ཡོད་ལེ་རེད། གང་ལྟར་ཀྱང་ད་ཚང་མ་དེ་ལ་ཅི་འདི་ཚོ་ནད་པ་རེད་ཟེར་དགོས་ན་ཟེར་མི་ཤེས་སང་དང་འོ་མ་ཡིན། དེ་ལ་ལ་དེ་འདྲ་ཟེར་འདུག་ད་ཨེ་ཙི་སྤྱི་ཚོགས་ཀྱི་ད་མ་ཡིན་པ་འདི་ཚོ་ང་ཚོ་སྨད་འཚོང་ཟེར་རྒྱུ་དེ་100%གི་ད་གཏན་འཁེལ་ཡོད་ཆོག་ལེ་རེད། ཨེ་ཙི་ནད་པ་རེད་ཟེར་ན་ཆོག་ལེ་རེད་ཟེར་གི་ཟེར་ན་ཁ་བརྡ་ཤེས་མཁན་མང་པོ་འདུག་ངོ་མ་ཡིན་གི་ད་རེད། སྐྲག་འགྲོ་ལེ་སང་འཇིགས་འགྲོ་ལེ་མི་ཤེས། གང་ལྟར་ཀྱང་དེ་འདྲ་ཟེར་གི་འདུག་འོ་ཡ་ད་དེ་འདྲ་རེད། དེ་འདུག་ད་རུང་དྲི་བ་ཅིག་དྲི་རྒྱུ་ཡོད་ཆེ་ཟེར་ན། ད་ཡ་འགྲོ་ཚུར་རྒས་མ་ཡོང་ང་། ད་ངོ་མ་ཟེར་ན་ངོ་ཚ་དགོས་ཀྱི་མིན། ངོ་མ་བཟོ་ནས་དམིགས་བསལ་གྱི་ངོ་མ་བཟོ་ནས་ང་ཚོ་འདིར་ཚེ་སྲོག་གི་ཆེད་དུ་ཡ་རང་རང་སོ་སོ་གི་མི་རིགས་ཀྱི་ཆེད་དུ་རང་རང་སོ་སོ་བདེ་ཐང་གི་ཆེད་དུ་རེད། ངོ་ཚ་དགོས་ཡ་མེད། ནམ་གི་ཉི་མ་ལ་ཨེ་ཙི་གི་ནད་ན་ཚ་ན་ངོ་ཚ་དགོས་རྒྱུ་དང་ཁྱེད་ར་རེད་ནི་མ་གཏོགས་མ་ན་ཀུ་ནི་སྔོན་འགོག་ཟེར་དགོས་ན་རྩ་བ་ཉིད་ནས་ང་ནི་ན་ངོ་མི་ཚ་ངོ་མ་ཡིན། ང་ཡིན་ན་ནམ་ཡིན་ན་རྒྱུན་ལྡན་ཡིན་ན་ཅིག་བུ་མོ་འཕྲོད་བསྟེན་གྱི་སྐོར་ནས་སྐད་ཆ་བཤད་དུས་ཁ་བརྡ་བཤད་དུས་གི་ངོ་ཚ་མི་ཡོང་རུང་རྒྱུ་མཚན་ཆི་རེད་ཟེར་ན་ང་ལ་མི་ན་དེ་མེད། མ་ན་ནི་ངས་སྔོན་འགོག་ཟེར་དགོས་རེད། འདི་འདྲ་ཟེར་ནས་ཁྱོད་མ་རྒྱག་གོ་ཁྱོད་ར་སྐྱེས་མ་རྒྱག་གོ་རིམ་གྲོ་ཟེར་གྱི་འདི་འདྲ་ཞིག་རེད། འདི་ལ་སྔོན་འགོག་ཟེར་དགོས་ན་ད་ངོ་ཚ་དགོས་ཡ་མ་རེད། ནམ་གི་ཉི་མ་ན་ཚ་དུས་ད་ང་དཀའ་པོ་དྲག་པོ་རེད་ཟེར་བཀའ་ལན་ཁྲིད་རྒྱུ་དེ་རེད། དེ་མ་རེད་གོ་ནི་རང་གི་སྔོན་འགོག་བཟོ་རྒྱུ་དང་ཨོ་ཡ་ད་ལག་ཆ་ག་འདྲ་ལ་བརྟེན་དང་ནི་ནད་ན་ཤི་མི་དང་དེ་ག་འདྲ་ན་ལ་སོང་ནི་ནད་སོང་ཤི་དང་ས་འདི་དེ་ང་གི་སྟབས་ཀྱིས་ཤིང་འགྱོ་བ་ཡ་ང་ངོ་ཚ་དགོས་ཡ་བ་ལས་མ་རེད། དེ་ལ་མ་ཡིན་པ་ད་ནམ་གི་ཉི་མ་འདི་ནི་ཁྱེད་ང་ཚོ་གི་དྲ་ལམ་གི་འདི་ནི་ཕ་ཤ་མང་གི་ཡིན་དང་ནི་བརླག་སོང་ལུས་འགྲོ་མི་རིགས་བརླག་སོང་མ་ཡིན་པ་རང་གི་བུ་རྒྱུད་དང་ཁྱིམ་ཚང་ཚང་མ་བརླག་འདི་ངོ་ཚ་དགོས་ཡ་མ་རེད། རང་གི་བདེ་ཐང་གི་ཆེད་དུ་རང་གི་ཁྱིམ་ཚང་གི་ཆེད་དུ་རང་གི་མི་རིགས་ཀྱི་ཆེད་དུ་རང་གི་རང་རང་སོ་སོ་གི་བདེ་ཐང་གི་ཆེད་དུ་ཁ་བརྡ་བྱེད་ སྐད་ཆ་བཤད་ཡ་ངོ་ཚ་དགོས་ཡ་མི་འདུག་དྲན་འདུག་དྲང་པོ་ཡིན་པ་ད་རེད། དེ་ཁྱེད་རྣམ་པ་ཐམས་ཅད་ཀྱི་བསམ་མནོ་གཅིག་དང་འདི་གཅིག་རྒྱབ་ན་སྐྱེས་པ་ཡིན་ན་འདྲ་བུད་མེད་ཡིན་ན་འདྲ། ཨ་ཡིན་ན་མོ་རེ་དོགས་ངོ་ཧ་ཏྲ་ལེ་ད་ད་འདི་གི་རྡོག་ཅིག་ན་ཆོ་ཡ་ད་ཕུ་ལོག་ཡ་ད་ཤེས་རྒྱུ་རེད་ཅེ་མི་འདི་ཡི་ཤོ་ཡ་ད་གན་ལོག་སེ་ཡིན་དུ་སོང་ན། མདོར་ན་ང་ཚོ་འདི་གན་དགོས་རྒྱུ་དང་ངེས་པར་དུ་རེད། དངོས་གནས་ཟེར་ནས་ཡང་སྒོས་སུ་སྐྱེས་པ་འདུག་རྒྱུ་མེད་མི་ཐམས་ཅད་བུད་མེད་འདུག་རྒྱུ་མེད་མི་ཐམས་ཅད་དམིགས་བསལ་དུ་ངོ་མ་ཟེར་ན་ཁོ་མ་ནང་དུ་འདི་ལྟར་མ་རེད། ང་ཚོ་གི་ཅིག་དམིགས་བསལ་གི་ཟ་མ་ཟ་དགོས་རེད། རྒྱུན་ལྡན་ཟ་མ་ཟ་དགོས་རེད། ནང་རྒྱུ་ཡིན་ན་ང་གི་ནི་ངོ་མ་དེ་འདྲ་དྲན་འདུག་རྒྱུན་ལྡན་ཅན་འདུག་རྒྱུ་མེད་མི་ཐམས་ཅད་ཕོ་རང་ཐམས་ཅད་ལོ་ཆུང་ཆུང་ཐམས་ཅད་གི་བསམ་བློ་གཏོང་དམིགས་བསལ་གི་ཁོག་ཆབ་སྲིད་གི་ད་དུ་བ་ལ་ནང་དུ་བཟུང་བཟང་བའི་ལན་འགྲོ་ཡིན་ན་ངོ་མ་ཟེར་ན་འཁྲུལ་འཁྲུལ་ནང་མི་དམིགས་བསལ་དུ་བསྡུ་འགྲོ་དགོས་ཀྱི། གནས་སྐབས་ཀྱི་བདེ་སྐྱིད་བདེ་བ་ད་བསམ་དུས་ཀྱི་མ་མཐའ་ནི་ང་ཚེ་སྲོག་ལ་ཟེར་རེད་དྲན་འདུག་དེ་ཡིན་དུས་ཁྱེད་རྣམ་པ་ཐམས་ཅད་ཀྱི་ངོ་མ་ཚོ་ནི་ད་རུང་ཁོང་གི་གསུང་དེ་ལ་སྡུག་བསྔལ་ཚོར་བ་དཀའ་ལས་རང་རང་སོ་སོ་གི་ལུས་ཐོག་ལ་མྱོང་དུས་སྡུག་བསྔལ་མྱོང་རྒྱུ་ལ་ཚོར་བ་སྐྱེ་རེད་མ་གཏོགས། ག་ཤེད་མ་ལ་སྡུག་བསྔལ་འོག་ཤེད་དུ་ཚོར་བ་འོག་ཤེད་རང་གི་ལུས་ཐོག་ལ་མྱོང་མ་ཐུབ་ན་ཚོར་བ་རེ་ཞིག་ཐོག་ལས་མ་དེ་ཡིན་དུས་ངོ་མ་ཟེར་ནས་ད་རུང་ངོ་མ་འདི་ནས་འདི་ཚོ་སྣ་ཚ་དུས་ལས་སླ་མོ་ཞིག་ནས་མི་ལས་ན་ང་ཚོ་གི་སེམས་ཐག་གོ་མོ་རྡོ་རེད་ལས་དེ་ནི་རྫོགས་དགོས་ལ། དེ་ནས་ད་ནས་དེ་ན་མ་རྫོགས་དགོས་ན་ང་ཚོ་གི་ན་ཟས་ཕོ་ལས་མ་ད་ལྟ་ནས་ནི་དངོས་གནས་འཛམ་བུ་གླིང་གི་དེ་ཁྱབ་དང་ཁྱབ་བཞིན་པ་དགོངས་རེད་མ་གཏོགས་འདི་ཨ་ཡི་ཀོ་ཙག་ཙག་ན་མྱོང་གི་ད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 ེ་ན་འོ་ལས་མ་ཟེར་ད་འདྲ་ནི་སེམས་ཐུབ་ཡོད་ལས་མ་རེད། མདོར་ན་ནི་ན་ལས་ནི་100%ལས་རེད་ན་ལས་རེད། རང་རང་སོ་སོ་གི་ཁ་དང་རང་རང་གི་བདག་པོ་རྒྱབ། རང་རང་སོ་སོ་ལུས་ཀྱི་རང་རང་གི་བདག་པོ་རྒྱབ་དགོས་ཀྱི་ནི་དངོས་གནས་དེ་འདྲ་རེད་འདུག་བསམ་འདུག་དེ་འདུག་དེ་ལ་ངོ་ཚ་དགོས་ཡ་ཆེ་མི་ད་ང་ཚོ་གི་འདི་སྔོན་འགོག་བས་ལོག་མ་ཤེས་ན་སྔོན་འགོག་ག་འདྲ་བཟོ་དགོས་མ་ཤེས་ན་ཨ་ཙི་འདི་ཨོ་ཧ་དུ་བསམ་འདུག་དེ་ནས་ད་དེ་སྔ་གོང་ལ་གསུངས་ཀྱི་ནང་བཞིན་རེད། སློབ་ཁང་ལ་འགྲོ་དུས་ག་ད་ཅོག་ཙེ་ལེབ་མོ་བེམ་འགྲོ་རོགས་བྱེད་ཟེར་མི་རེད། ད་དུ་རོགས་ཟེར་མི་རེད། ང་ཚོ་སྣང་བ་ཤར་འགྲོ་རེད། ཨ་ཡི་ད་ཟ་མ་མཉམ་དུ་ཟ་ན་འདི་ལ་ཕ་གི་གོན་ལ་རོགས་འོན་ན་ཨ་ཡི་ད་ཚ་དེ་ཟེར་མི་རེད། སྣང་བ་དེ་འདྲ་ཤར་འགྲོ་ལེ་རེད། དེ་འདྲ་མ་རེད་ཟེར་ལེ། ངོ་མ་ཟེར་ན་ང་ཚོ་གི་དམིགས་བསལ་གི་འདིར་ཅི་ཟེར་གི་ད་ཁྲག་དང་ཆུ་སེར་གི་རྒྱུན་ནས་ནང་རེད། ཁྲག་གི་ཆུ་སེར་གི་རྒྱུན་ནས་ཅི་ཨོ། རོགས་རང་ཚ་ཁྱོད་ཁ་གདོང་ཁྱོད་ངའི་ཁྱིམ་མ་བསྟན་འོང་བཟང་མ་རེད། དམིགས་བསལ་གི་དེ་ལ་མ་ཡིན་པ་ང་ཚོ་གི་ཕོ་མོ་ལུས་འབྲེལ་གྱི་སྐོར་ནས་དམིགས་བསལ་གི་དེ་འདྲ་གི་ནད་ནང་དེ་ལ་མ་ཡིན་པ་རང་གི་ཆུང་ཆུང་ང་ཁེ་ར་མ་ཡིན་པ་ཁྱོ་ག་མ་ཡིན་པ་གཞན་པ་མི་ཤ་ཚ་ལ་འབྲུ་འབྲེལ་བའི་འདྲ་མི་འདྲ་བཟོས་ན། ན་དུ་ཚོགས་ལ་ཅིག་ནད་ཡོད་ན་རང་རང་སོ་སོ་ན་ནི་ཟེར་ཁ་བརྡ་བྱེད་ཤོག་དུ་ཚོགས་སྐོར་ནས་ངོ་ཚ་དགོས་ཡ་ཡོད་ལེ་མ། ང་ཚོ་གི་དོ་སྣང་ཟེར་དགོས་རེད་ཟེར་དུ་རང་རང་སོ་སོ་གི་བདེ་ཐང་གི་ཆེད་དུ་རང་རང་སོ་སོ་གི་ཚེ་སྲོག་གི་ཆེད་དུ་དངོས་གནས་རེད་མ་གཏོགས་འདི་གནས་སྐབས་ལ་ཟ་མ་རག་ཟེར་རེད། གནས་སྐབས་ཀྱི་ཅིག་བསམ་བློ་གཏོང་རྒྱུ་ཅིག་མ་རེད། དེ་ཁྱེད་རྣམ་པ་ཐམས་ཅད་དེ་འདི་རྒྱག་རྒྱུ་དང་བསམ་བློ་གཏོང་དགོས་ཀྱི་རེད། ད་ང་ནི་འདི་ལ་ཅིག་སྐྲག་དགོས་ཡ་དང་འཇིགས་དགོས་ཡ་མེད། ངོ་མ་ཟེར་ན་དངོས་པོ་མེད་བཟོ་དགོས་ནི་ཅིག་ཨ་ཙི་ནི་ན་ཨ་ཡང་ས་ནི་གི་དོགས་པ་ཤར་མི་ཡོང་རུ་དྲང་པོ་ཡིན་གི་ད་རེད་ཀྱི། ཤ་ན་མ་རྫོགས་དགོས་ན་རྫོགས་ཤེས་ས་མ་ར་གང་ལྟར་གྱི་དེ་ནས་འདི་ལ་གཟབ་དགོས་ཀྱི་དང་ག་ན་གཟབ་དགོས་ཀྱི་དང་ང་ག་རེ་གི་རྒྱུ་ནི་ནང་དུ་རྒྱུ་རྐྱེན་ག་རེ་གི་འཁྲིད་ནི་ནང་དུ་ས་འདི་དེ་སོང་གཏོང་གི་འདོན་གྱི་ག་ཆེ་གི་དེ་རེད་མ་གཏོགས་ཅི་ཅི་མིན་དེ་ད་ཨ་ཙི་ནི་ནང་རུ་ས་འདི་ག་རུ་རྒྱུན་དེ་ད་ལོ་ང་ཚོ་གི་ཏོག་དབྱིབས་ནི་ནང་ནས་ས་འདི་ཁ་ད་གན་ལེན་དེ་ཕྱི་ནང་འཛུལ་འཛུལ་བས་དགོས་ན་ད། ཐོས་བསམ་མ་རེད། ངོ་མ་ཚོ་ལས་དྲང་པོ་རེད། དེ་ནི་ང་གི་གཟབ་དགོས་ཀྱི་ག་རེ་རེད། ནད་ག་རེ་བྱུང་ནས་ནང་དེ་ག་རེ་བརྒྱུད་ནས་ནང་དེ་ས་ནས་ང་གི་སྔོན་འགོག་སེལ་རྒྱུ་དང་བསམ་བློ་གཏོང་རྒྱུ་དང་འདང་རྒྱག་རྒྱུ་དེ་གལ་ཆེན་པོ་རེད་ད་དྲན་དང་དེ་སྐོར་ནས་ང་གི་དེ་སྔ་མི་སེར་དེ་ཤོད་དངོས་གནས་ཚོ་བྲིས་བཞག་ལེན་དེ་ནི་ཨོ་ཡ་ད་འདྲ་ཞིག་རེད། དེ་ཁྱེད་རྣམ་པ་དང་ཁྱེད་ཀྱི་བསམ་བློ་དེ་འདྲ་ཅིག་གཙོ་གཏོང་ན་ད་ངས་ནི་འདོད་ན་དེ་འདྲ་བསམ་ཡོད་རོགས། བཀའ་དྲིན་ཆེ་ཚང་མ་ཡིན། བཀའ་དྲིན་ཆེ། ཁྱེད་རང་གི་ཡག་པོ་ཅིག་བསམ་བསྡད་དྲ་རོ། ཇོ་དེ་ཨ་ཇོ་དེ་ཨ། གོ་ཅི་ད་ཉོན་ཅི་ད་འདི་སུ་ཐ་ད་ཡེ། ད་ང་ཚོ་དུས་ཚོད་ཕལ་ཆེར་རེད་པ་དེ་ནི་གེ། རེད་གེ། ད་ང་ཚོ་མཇུག་མཐར་ང་རང་གི་ཡང་རེ་བ་ཁ་ཁ་ཅིག་ཟེར་ན་ག་རེ་ཟེར་ན་ཅི་གི་བསམ་འདུན་ཅིག་ག་རེ་ཡིན་ན། ང་ཚོ་འདི་ཀན་པན་སྙིང་ཚད་ཚོགས་པ་ཚང་གི་སྒྲིག་རིམ་ཆུང་བ་ཟེར་མི་ཅིག་གི་ནང་ནས་ད་རང་འདེམས་པ་དེ་ཚོགས་པར་ཐད་གཏོང་བཟོ་འདི་ནི་དེ་ནི་བོད་སྐད་ཀྱི་ལམ་ནས་བོད་སྐད་དང་བོད་ཡིག་གི་ལམ་ནས་ད་བདེ་ཐང་གི་སྐོར་ནས་ད་ནད་རིགས་མང་པོ་ཅིག་ནད་རིགས་བཅུ་ཁ་ཅིག་གི་ནང་ནས་རིམ་པ་ཁོ་ཉི་མ་རྟག་པར་ལ་ཁྱབ་བསྒྲགས་བཟོ་ཐད་གཏོང་བཟོ་དེ་འདྲ་བཟོ་ཤེས་ཡ་དུས་ཁྱེད་རྣམ་པས་དེ་ཚོ་ལ་འོང་ཁམས་དུས་རེ་ལྟ་ན་ཡག་པོ་ཡོད་ས་རེད་ཟེར་གྱི་ངས་དེ་ཅིག་སྒྲིག་རིམ་ཆུང་བ་ཟེར་རེད། སྒྲིག་རིམ་ཆུང་བ། འོ་དེ་འདྲ་ཅིག་གི་ནང་ནས་དེ་ནི། ཁོ་ཚོ་གི་ཐད་གཏོང་བྱས་ཏེ་སྐད་ཆ་བཤད་ཀྱི་དེ་ཚོ་ཉན་བསམ་ན། ཐད་ཀར་ཉན་ཆོག་གི་འདུག་དགོང་མོ་ཆུ་ཚོད་8པ་ནས་9པ་བར་ལ་ཆུ་ཚོད་རེ་རེ་ལ་སྐད་ཆ་བཤད་ཀྱི་ཡིན། དགོང་མོ་རྟག་པར་བཤད་ཀྱི་ཡོད་རེད། དེ་ནས་དེ་ཉན་ས་དེ་ཐོབ་ཐུབ་མེད་ནའང་དེའི་ཞོར་ནས་ཁོ་རའི་བརྙན་ཐུང་སྒྲ་དེ་ཚོ་ཉན་དགོས་དྲན་ན་ལམ་སང་ཉན་གྱི་དགོས། ཡིག་ཐོག་ལ་ལྟ་དགོས་དྲན་ན་ལམ་སང་ལ་ལྟ་ས་ཡོད་རེད། དེ་ཡིན་དུས་རྗེས་མ་ཡང་ཁྱེད་པ། ང་རང་ད་ལྟ་འདི་ན་མི་གྲངས་2300 400ཅིག་འགོ་ཁྱེད་རྣམ་པ་ཡང་ཁམས་སྐད་རེ་རེར་བསྟན་ནས་ཡང་མཚམས་མཚམས་ལ་དེ་ཚོ་སྦྱོང་བརྡར་རེ་བྱས་ན་ཡག་པོ་ཡོད་ས་རེད་ཟེར། སྒྲིག་རིམ་ཆུང་བ་ཟེར། ད་ཀན་པན་སྙིང་ཚད་ཨེ་འགོ་ཚོགས་པ་ཚང་གི་རྟག་པར་དེ་ལ་ཐད་གཏོང་བཟོ་ཤེས་ཡ་རེད། དེ་ལ་ཁྱེད་རྣམ་པ་དོ་སྣང་ཅིག་དོ་ཁུར་རེ་བྱེད་རོགས་ཡིན་ཟེར་རྒྱུ། ངས་སང་ཉིན་གནངས་ཉིན་འདིའི་རྒྱབ་ལོགས་ལ་དེ་ཚོ་གི་ཡང་འབྲེལ་གནས་རེ་ཚོ་དྲ་ཐོག་ལ་བཞག་གི་འདུག་ཁྱེད་རྣམ་པས་དོ་ཁུར་རེ་བྱེད་དང་ཕན་རེ་ཐོགས་ན་ཧ་གོ་མ་རེད་ཟེར་རྒྱུ་དེ་འདྲ་ཡིན། ང་རང་གི་འདྲ་ཅིག་གི་དེ་རིང་སྐད་ཆ་བཤད་འདོད་ཀྱི་འདི་ཚོ་དྲང་མོ་བཤད་ན། ང་རང་ཉིད་ལས་འཕྲལ་བསྡད་ཀྱི་དཀའ་ཁག་དེ་ཚོ་རེད་མི་སྲིད། ཡང་ཅིག་ཆི་ཟེར་དགོས་རེད་གོ་ཅིག་དེ་རིང་ཁ་སང་ཁྱབ་བསྒྲགས་བྱེད་འདོད་ཅིག་གི་ཡིག་ཆ་གི་ནང་བྲིས་བྲིས་ཡ་ནང་བཞིན་བྱས་ནས་ངས་ཁྱབ་བསྒྲགས་ཅིག་བྱས་ཡ་ལ་མ་རེད། འོ་དེ་ཚོ་བྱས་དུས་འོང་ཁ་ཁ་རེ་ཉན་ན་འོང་དེ་ལས་ཕན་རེ་ཡག་པོ་རེ་ཐོགས་ཀྱི་རེད་ཟེར་རྒྱུ། ཨོ་དེ་འདྲ་ཡིན། དེ་ནས་ཁྱེད་རྣམ་པ་གི་དེ་ནས་གོ་སྐབས་ཡག་པོ་རེ་སྤྲད་རྒྱུ། ཨོ་ཡ་དེ་ནས་ང་ཡུལ་ངོ་ལས་འགྲོ་དགོས་ན་མི་རྟ་10་རེ་15་རེ་20་རེ། ཨོ་ཡ་ཡས་ཆེ་ན་200་ཟེར་300་ཟེར་ཡས་རེད། དེ་འདྲ་ཅིག་ལས་ཆ་གྲོགས་ཚོ་འགྲོ་དུས་ཉི་མ་གཅིག་ལས་ཁྱེད་ཀྱི་མི་གཅིག་སྐད་ཆ་བཤད་ན་100་ཟེར་གཅིག་ལ་བཤད་ས་ཉན་གྱི་རེད། དེ་ཡིན་དུས་དོ་དགོང་ལས་སྐབས་ཆུ་ཚོད་1་གི་ནང་ལས་མི་རྟ་2000་3000་ང་རིག་ལས་འདི་བསྡད་བྱུང་། དེ་ནས་ཁྱེད་ཚོ་གི་ནང་ལས་ཨ་དམ་དུས་5000་6000་ཅིག་ལས་སྐད་ཆ་བཤད་ས་གོ་སྐབས་ཉན་གྱི་དེ་ལས། ཁྱེད་རྣམ་པ་ཚང་མ་གི་བཀའ་དྲིན་ལ་བརྟེན་ཏེ་ང་ད་ནི་གོ་སྐབས་ཡག་པོ་ཅིག་བྱུང་རྒྱུ་དེ་ཁྱེད་རྣམ་པ་ཚང་མ་ལ་ངས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་རྒྱུ་དེ་ཡིན། ཤེས་ཀི་ང་ཚོ་ཚང་མ་གི་འདི་འོས་འགན་རེད། ང་ཚོ་ཚང་མ་གི་འགྲུབ་ན་ཚང་མ་གི་སྒྲུབ་དགོས་ཀྱི་རེད། དེ་ཡིན་ནའང་ཚང་མ་ལ་འགན་ཡོད་ནའང་ཚང་མ་གི་གོ་སྐབས་སྤྲད་རྒྱུ་དེ་འདྲ་རེད་མི་འདུག་དེ་ཡིན་དུས་ཁྱེད་རྣམ་པ་ལ་དམིགས་བསལ་གི་ངས་བཀའ་དྲིན་ཆེ་ཟེར་རྒྱུ། འོ་དེ་འདྲ་ཡིན། དེ་དོ་དགོང་འདི་ན་ལ་རྒྱབ་སྐྱོར་དང་དོ་ཁུར་དང་ད་ང་རང་གི་སེམས་ནང་གི་དྲན་སྐུལ་དེ་ཁྱེད་ཚོ་གི་ཡག་པོ་ཅིག་ཧ་གོ་ནས་འདི་ནས་ཚུར་ཡག་པོ་ཅིག་ཚང་མས་ཉན་རོགས་བྱེད་རྒྱུ་དེ་ལ་ང་གི་སེམས་གཏིང་ནས་བཀའ་དྲིན་ཆེ་ཟེར་རྒྱུ། འོ་དེ་འདྲ་ཅིག་ཡིན། དེ་ནས་ཉི་ཚེ་མི་རྟ་100་200་300་དེ་འདྲ་ཡོད་རེད། དོ་དགོང་འདྲ་བྱས་ན་སྟོང་ཕྲག་ཁ་དྲག་སྟོང་ཕྲག་གཉིས་འདྲ་གསུམ་འདྲ་དེ་འདྲ་རེད་བྱུང་། ཁྱེད་ཚོ་ཚང་མ་ཡག་པོ་ཞེ་དྲག་བྱུང་། བཀའ་དྲིན་ཆེ་ཟེར་རྒྱུ་དེ་ཡིན། དེ་ནས་དེ་མ་གཏོགས་ཅི་ཅི་མི་འདུག་མཇུག་མཐར་བྱུང་ཁྱེད་ཚོ་ཚང་ཚེ་རིང་ནད་མེད་བྱ་བ་ལམ་འགྲོ། ཅི་སེམས་འགྲུབ་ཚང་མ་དགོངས་རྒྱུ་གི་བཀྲ་ཤིས་སྨོན་འདུན་ཞུ་ཟེར་རྒྱུ་དེ་འདྲ་ཡིན། དེ་ནས་ད་ཡང་ང་ད་ལྟ་ འདི་རེད། གན་ཞིག་ཟེར་འདི་ཅི་འདི་རེད་པ། རེད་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 རེད། དེ་ཀརྨ་དབང་ཆེན་ཟེར་གི་རེད། ཁོ་རང་འདྲ་གྱི་ན་ཡུལ་ཤུལ་ཐོག་ལ་ཡོད་རེད། ཨེ་ཙི་ནད་ཡོད་མཁན་དེ་ཚོ་འདྲ་གྱི་ལས་འོང་ཡོད་ན་ཁོ་ཚོ་ས་འབྲེལ་བ་བཟོ་ལ་ཡིན་ན་ཉི་མ་དུ་ལ་རོགས་པ་བྱེད་དགོས་ན་ཁོ་ཚོ་བྱེད་གི་རེད། ཚང་མ་བཀའ་དྲིན་ཆེ། ཞེས་མི་རྣམ་པ་ནོ། ཚང་མ། ཁོ་ར་ཚ་ར་སེན་ར་རང་ཚ་ཕོ་དེ་ད་རྒྱ་ད་ད། ཚོ་ཡི་ད་ལ་ཉེ་ཀྲུ་འདུག་ཙི་བོ་ཙོ་འདུག་ནི། དེ་རེད། བཀའ་དྲིན་ཆེ། ང་ཚོ་དོ་ཁུར་གྱི་བྱེད་དགོས། ཨའོ་ལ། ངས་ང་དོ་ཁུར་གྱི་ང་རྒན་ཕ་དོ་ཁུར་བྱེད་དགོས། ངས་རྒན་ཁྱོད་མདོ་སོང་ནས་དོ་ཁུར་བཟོ་ཚར་རུང་། ཨོ་ཡ་ཨོ་ཡ་རྒན་ཨོ་ཡ། མདོ་སོང་ནས་བཟོ་ཚར། ངའི་ཁ་པར་ཨང་གྲངས་ཐམས་ཅད་དེ་ན་བཀོད་ཡོད། རྒན་ཁྱོད་སི་སིའི་ནང་ལ་བཀོད་ཡོད། ངས་ཡག་པོ་ཅིག་ཤེས་མ་སོང་ཡ་དེ་ཚོ། ཨང་གྲངས་དེ་ན་བཀོད་ཡོད། མ་ཡིག་མགོ་པར་ཡོད་ས་འོག་དེ་ན་ཡོད་རེད། དེ་ནས་རྒན་ཁྱེད་ཀྱི་སྐད་འཕྲིན་འབྲེལ་བ་ཅིག་ཤོད་དང་སྐད་འཕྲིན་གྱི་ནང་ནས་ཕར་ཚུར་ཁ་བརྡ་བཟོ། ཨོ། དེ་ནས་ཡང་ཐད་གཏོང་གི་ནང་ནས་རྟག་པར་རྟག་པར་ནམ་ཡིན་ན་ནམ་ཡིན་ན་ང་ཚོ་ཏེ་ཙ་ཏེ་ཙ་ཁ་སྐད་ཆ་སང་ལོ་རྒྱུ་ཟེར་མི་འདྲ་དེ་འདྲས་བཟོས་ན། རང་བཞིན་རྩ་ལོ་བ་སང་ཞི་མི་ཐམས་ཅད་ཡིན་ན་རེད། རང་རང་ཁ་ཁ་སོ་སོ་ལ་ཡིན་ན་རེད། དེ་ནས་ཕན་ཐོགས་གྲུབ་འབྲས་རྒྱ་ཆེན་པོ་ཡོད་ཀྱི་དེ་ན་དེ་ནས་བཤད་མ་དགོས་པ་དེ་འདྲས་རེད། དེ་ནས་དེ་ལ་རྫོགས་གི་ར་ཁྱེད་ལ་རྒྱབ་སྐྱོར་བྱེད་འདོད་ཡོད། ཁྱེད་ལ་རྒྱབ་སྐྱོར་བྱས་ན་མང་ཚོགས་ལ་རྒྱབ་སྐྱོར་བྱེད་ལས་དང་གཅིག་པ་གཅིག་རྐྱང་རེད། གཞན་གང་ཡང་མ་རེད་ན་ཡང་ཞི་མི་མང་པོ་ཞིག་ཁྱེད་ལ་ངོ་སྤྲོད་བྱེད་ཐུབ་སོང་ན། ཞི་མི་དེ་དག་ལ་ཕན་ཐོགས་གྲུབ་འབྲས་ཆེན་པོ་ཟིག་ཡོད་ཀྱི་དེ་ནི་ང་རང་ཡིད་ཆེས་ཡོད་པའི་ཐོག་ནས་དུས་ནམ་ཡང་དུས་ནམ་ཡང་རྒན་ཁྱེད་དང་མཐོང་ཆུང་བྱེད་རྒྱུ་འཕྲལ་སྐབས་ནས་མཐའ་ལ་འཕེན་རྒྱུ་དེ་ཕར་ལ་ཞོག་རེད། རྒན་ཁྱེད་ལ་ནང་གོ་སྐབས་འགི་ན་ནང་དྲི་མ་ཟིག་ཉོ་རྒྱུ་དེ་ལ་རྫོགས་གི་རེད་ལེ། ཨོ། དེ་ནི་སེམས་ནང་ལ་དེ་འདྲ་ཡོད། ང་ཚོ་གི་བཀའ་དྲིན་ཆེ། རེད་རེད། ངོ་མ་རེད། བཀའ་དྲིན་ཆེ། ད་དེ་རིང་ངོ་མ་དཔེ་བཀའ་དྲིན་ཆེན་པོ་རེད། དེ་ངོ་མ་བཟོ་ན་ང་མི་ཁི་ག་ནམ་ཡིན་ན་དོན་འདྲི་སང་དེ་ངོ་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁྱེད་རྣམ་པ་ཐམས་ཅད་ཚང་མ་ཡིན་མ་གི་དོ་ཁུར་བཟོ་ཡོད་རེད། དེ་ནས་ང་ཀ་ར་མི་ས་གི་ད་ཅི་ཤ་རེ་ཅི་ཤོང་འདི་མི་ཅི་ནས་ང་ལ་དཔལ་འབྱོར་གི་སྟེང་ནས་རོགས་རམ་བཟོ་ཐབས་འདུག་གི་དེ་འདྲ་ཁྱེད་ནས་མི་ངོ་མ་ཟེར་ན་རང་སྟེང་ནས་རང་གོམ་པ་ལོ་སྤོ་མི་རང་མི་སེམས་ཅན་ཡ། དེ་ཚོ་གི་སྟེང་ཁྱེད་མ་རང་ན་མདོར་ན་ཁྱེད་ཡིན་ན་ནམ་ཡིན་ན་ཅིག་ཁྱབ་བསྒྲགས་བཟོ་རྒྱུ་དང་ཅིག་ད་དྲ་གྲོགས་ནས་ཕར་ཅིག་ཁྱབ་བསྒྲགས་བཟོ་རྒྱུ་དང་མ་ཡིན་པའི་ཡང་སྐད་སྐད་སོ་མི་བཟོ་རྒྱུ་རྟ་ལ་མཐོ་རེ་གད་པ་ལ་མཐོ་རེ་ཚེ་རྒྱུ་ལ་མར་དགའ་རེ་སྡུག་རེ་ཚེ་རྒྱུ་རེད། ཨོ་སྐད་སྐད་སོ་ཁྱེད་ར་སྒོ་དེ་ས་ནས་རོ་ནས་ཁྱེད་ར་ཕོ་རིག་ད་ནས་100%་ངེས་པར་དུ་ང་ལ་དམིགས་བསལ་དུ་ཅིག་ཁྱེད་ར་ཁུ་ཨོ་སོང་ཤོག་རོ་ད། ཨོ་ཡ། ད་དགོན་པ་བུ་མོ་ཤེས་མ་ད་འདྲ་བཀྲ་ཤིས་བདེ་ལེགས་ལེགས་པོ་ཟེར་སོ། ཨོ་ཡ་ཟེར་ཟེར་དེ་འདྲ་ཟེར་ནས་ངོ་མ་ཟེར་ན་རུ་ཁྱི་ཐོག་གོང་དུ་དངོས་གནས་ཟེར་ནས། དྲ་ཐོག་ཡིན་ན་འདྲ། དེ་ནས་མི་ས་ག་ག་ར་ནས་ཡང་ཁྱེད་ར་མ་རྡོ་རྗེ་ཅི་བཟོ་ཤི་མ་ད། ང་ལ་ཕ་ཅི་ཅོག་རེ་དགོས་མ་ད་ཁྱེད་རེ་དགོས་ཐུབ་ཀྱི་མ་རེད་ཟེར་མི་འདྲ་དེ་འདྲ་ཡོད་རྒྱུ་མ་རེད་ད། ཁོ་ནང་གི་ཉི་མ་ཅིག་རེ་དགོས་དེ་ཟེར་མི་འདྲ་ཅིག་རེད་ད་བཟོ་དགོས་དེ་ཟེར་མི་འདྲ་རེད་ན་དེ་དུས་འཛུལ་ཤོག་ར་ནང་དེ་ནས། ཨོ་ཡ་ད་དེ་འདྲ་ཞིག་ཡིན། བཀའ་དྲིན་ཆེ་ངོ་མ། ཁོ་ལས་ང་ཚོ་ཕེབས་རེ་ཨ་ཡེ་དགོན་པ་བུ་མོ་ཚེ་རིང་གི་མ། ང་རང་གི་ཕྱིའི་རེ་བ་ཆེ་ཤོས་དེ་དེ་ཡིན་མི་ཟེར། ང་རྒྱུ་དང་ཟས་དང་དཔལ་འབྱོར་སྒོར་མོ་དེ་ཚོ་གི་རྩ་བ་ཉིད་ནས་རྒྱབ་སྐྱོར་མི་དགོས་ཟེར་རྒྱུ་དེ་ཡིན། དེ་ཡིན་ནའང་འོ་ཐད་གཏོང་འདྲ་འདི་ཚོ་བཟོ་དུས་ཡར་མར་བརྒྱུད་སྐུར་རེ་བྱེད་རྒྱུ་ཡང་བརྙན་འཕྲིན་རེ་བྱེད་རྒྱུ་རྗེས་མ་ཕར་ཚུར་ཁྱབ་བསྒྲགས་རེ་བཟོ་རྒྱུ་དེ་ཚོ་ཚང་མ་ལ་བཀའ་དྲིན་ཆེ་ཟེར་རྒྱུ་རེ་བ་ཡོད་ཟེར་རྒྱུ་དེ་འདྲ་ཡིན། ཁྱེད་ཉི་མ་ད་ཁ་དྲོ་ལ་མི་ཉིན་ཅ་ཧ་ཏག་ཏག་རྗེས་ནས་སྡོད་ཡིན། འདྲ་ར་ད་མི་ཤེས་མནའ་མ་འདྲ་ག་ཤེད་བོད་འགྲོ་ཆེ་ས་མ་གི་སྐོར་ཉི་ཨ་རུ་ཨ་རུ་ཁོ་ཉི། དེ་མེད་ག་ར་ད་ཨེ་ག་ངས་ཅི་ཡོང་ཙང་དྲ་མ་ཤེས་རྒྱུ་ར་མི་ཤེས་དེ་རེད་མི་ཆེ། ད་རེ་སྲིད་རྡོ་རྒྱ་རྒྱ་རེད་དེ་ན་སྲིད་རྡོ་རྒྱ། ལ་རྩེད་མོ་ཡིན་ད་ཁྱི་སུ་11་དང་ཕྱེད་ཀ་རེད་འགྲོ་སི་གི་དེ་ནས་རྒན་དཔལ་འབྱོར་ང་སེ་མེ་གསོ་དགོས་ཀྱི་རེད་ཚང་བཞག་རེད། རེད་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 ཡ། ཚང་བཞག་ཚང་བཞག་ད་ལྟ་ཡིན། དེ་ནས་རྗེས་མ། ཁ་ལམ་གཉིས་ལམ་ག་ནས་ཐུག་ན་ད་འབྲེལ་བ་བྱེད་ཐུབ་རེད་ཡ། བཀའ་དྲིན་ཆེ། དེ་ནས་ཚང་མ་ཚེ་རིང་ཁ་དྲོ་བཀྲ་ཤིས་ནད་མེད་སྐྱེ་རྒ་ཆེ། ཡ་ཚེ་རིང་དགའ་ཤོག་ཚང་མ་ཡིན་ས་བ་ལམ་འགྲོ་སོང་འགྲོ་སོང་འགྲོ། བཀའ་དྲིན་ཆེ། ཚང་མ་ཡིན་མ་དགའ་ཤོག་ཚེ་རིང་ནད་མེད། ཡ། ད་ཡིན། ཚེ་རིང་ཚེ་རིང་།